དེ་རིང་ནི་སྤྱི་ལོ་2021ལོའི་ཟླ་བ་12པའི་ཚེས་31སྟེ། 2021ལོའི་ཆེས་མཐའ་མཇུག་གི་ཉིན་མོ་དེ་ཡིན། ཁྱེད་ཀྱི་2021ལོ་ནི་དོན་སྙིང་ལྡན་པའི་ལོ་ཞིག་རེད་དམ། ཡང་ན་ཁོ་བོ་དང་གཅིག་མཚུངས་སུ་གྱུར་བའི་ག་ཡིན་འདི་ཡིན་མེད་པར་སོང་བའི་ལོ་གཅིག་རེད། གང་ལྟར་ད་ནི་སྤྱི་ལོ་2021ལོར་གྱེས་ཕྱག་ཕུལ་བའི་དུས་ལ་སླེབས་སོང་། དེ་རིང་འདི་ནས་བཅོམ་ལྡན་ལྷ་མོ་གདུགས་དཀར་མས་དོགས་པ་ཟབ་མོ་ཞིག་ཕུལ་ཡོད་པས། བཀྲ་མི་ཤིས་པའི་ནད་གདོན་བགེགས་རིགས། མི་མཐུན་གནོད་པའི་ཚོགས་དང་བཅས་པ་ཐམས་ཅད་ཞི་སྟེ། སྣོད་ཀྱི་འཇིག་རྟེན་འདིར་འབྱུང་བཞིའི་བར་ཆད་མེད་ཅིང་བཅུད་ཀྱི་སེམས་ཅན་ཀུན་ཀྱང་ཞི་བདེའི་དཔལ་ལ་དུས་རྟག་ཏུ་ལོངས་སུ་སྤྱོད་པར་སྨོན་ནོ། བཅོམ་ལྡན་གདུགས་དཀར་ལྷ་ཚོགས་ནི། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེའི་སྨོན་ལམ་མཐར་སོན་པས། བདག་གིས་གསོལ་བ་བཏབ་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་ཐམས་ཅད་བདེ་གྱུར་ཅིག། རྒྱུ་ཕྱིར་ཡོན་ཏན་འཁོར་བཅས་ཀྱིས། ཕྱག་བགྱི་ཉམ་ང་བདག་ཏུ་གསོལ། སྨོན་ལམ་མཚན་མ་ངན་པ་བཟློག། རྟགས་དང་རྟེན་འབྲེལ་ངན་པ་དང་། སྒྲ་སྒྲའི་བསམ་སྦྱོར་ངན་པ་བཟློག། ལྟས་ངན་81ཟློག། ཡིག་འབྲུ་360ཟློག། ནད་རིགས་44ཟློག། བགེགས་རིགས་80000ཟློག། དུས་མིན་འཆི་བ་རྣམས་ཀྱང་ཟློག། ཡིད་ཀྱི་འདུན་འདོད་ཡོད་པ་ཟློག། མི་བསྐྱོད་ཁྲོ་རུ་ལངས་པ། ཁྲོ་བོའི་ཞི་བདེ་འཁོད་པ་ཟློག། ཕུ་མའི་བདུད་སྤྲུལ་ལངས་པ་ཟློག། མི་ལ་ནད་དུ་གཏོང་བ་ཟློག། ཕྱུགས་ལ་གོད་ཁ་བྱེད་པ། གནམ་གྱི་དར་ཁ་ཐེབས་པ་ཟློག། ས་ཡི་དུག་མདའ་ཡོད་པ་ཟློག། མེ་ཁ་སྤར་ཁ་ངན་པ། བགེགས་དང་དཔུང་སྤྲུལ་ལངས་པ་བཟློག་ཏུ་གསོལ།